Guys, སྔ་དྲོ་བདེ་ལེགས། Good morning. ལྷན་རྒྱས། ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ་རོ། སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རིང་གི་བརྙན་ཐུང་འདི་རོ། དང་པོ་འདི་མ་ལབ་སྔོན་ནས་རོ། ད་རིང་གི་ཉི་མ་འདི་དངོས་གནས་ཁོ་རང་ཚ་བོ་འགྲོ་ས་རེད། ད་ང་རང་ཚོ་ལས་ཀ་གལ་ཆེན་པོ་ཞིག་བྱེད་ག་འགྲོ་གི་ཡོད། འདི་རྣམ་པ་ཚོ་བརྙན་ཐུང་རྗེས་ནས་ཧ་གོ་འགྲོ་གི་རོ། གཟིགས་གི་གཟིགས་གི་བྱེད་རོགས་བྱེད་རོ། ད་རིང་མ་འགྲོ་སྔོན་ད་ལྟ་གནམ་ནས་རོ་ཆར་པ་སིབ་སིབ་ཡག་པོ་ཞིག་བབས་སོང་རོ། དེ་འདི་ང་རང་ངོས་ནས་རོ། སྤྱིར་བཏང་ནས་རྟེན་འབྲེལ་བཟང་པོ་བརྩི་གི་ཡོད་རོ། ཨ་ནི་སྡུག་པ་ཅིག་ག་རེ་བྱུང་བ་ཡིན་ན་རོ། འདི་ང་རང་ངོས་ནས་རོ། བར་ཆད་སངས་ལས་འཇོག་བར་ཆད་ཟློག་ལས་འཇོག་འོ་འདི་འདྲ་བོ་ཅིག་ང་རང་ངོས་འཛིན་གི་ཡོད་རོ། ཡ་ཨ་ནི་རྣམ་པ་ཚོ། བརྙན་ཐུང་འདུག་ཕྱིན་ནས་ད་དེ་རིང་ཉི་མ་ག་འདྲ་ཆགས་ཀྱི་འདུག་རྣམ་པ་ཚོ་ལ་སྟོན་འོང་རོ། ཡག་པོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་མ་རེད། ཨ་ནི་ཆར་པ་ད་རྒྱག་སོང་རོ། རྟེན་འབྲེལ་བཟང་པོ་རེད། ང་ད་ནི་དེ་ཅོག་དེ་སྒུག་བསྡད་ཡོད། ང་ཚོ་རོགས་པ་པུ་ར་ལིག་རེད། ཨ་ནི་ད་ད་རིང་ངེད་ཀྱི་དེ་ཕོར་མལ་སྒང་ལ་ཐོན་ཡོད་ད་ཧ་གོ་ཡོད། Good wish རོ། ཨ་ནི་ཚང་མ་སྨོན་ལམ་རྒྱག་རོགས་བྱེད་རོ། ཡག་པོ་ཡོང་ཡས་ཀྱི་སྨོན་ལམ་རྒྱག་རོགས་བྱེད། ཨ་ནི་ད་རུང་ཚོང་དེ་རྣམ་པ་ཚོ་ང་ཚོ་གསར་པ་རེད། ས་ཆ་གསར་པ་རེད་རོ། ནས་ས་ཆ་རྙིང་པ་དེ་ལ་སྒྲུང་མང་པོ་ཡོད་རེད། གལ་སྲིད་ཤེས་དགོས་ཡོད་ན་ཀོ་མེན་ཊི་ནང་བྲིས་རོགས་བྱེད་རོ། ང་རང་ཚོ་བོད་པ་ནང་ལ་རྙོག་དྲ་ཏིག་ཅིག་ཆགས་སོང་རོ། ད་ཡིན་ནའི་དེ་གལ་ཆེན་པོ་ཞིག་ངེད་ཀྱིས་མ་བརྩི་བའི་ཐོག་ནས་རོ། ད་ང་ཚོ་ས་ཆ་གསར་པ་དེ་ལ་སླེབས་རོ། ཡིན་ནའི་ས་ཆ་གསར་པ་དེ་ལོ་ཀེ་ཤན་དཔེ་ཡག་པོ་རེད་ད། ད་ཡིན་ནའི་ད་འདི་གི་འགྲོ་སྟངས་འགྲོ་ལུགས་དེ་ཚོ་ར་ང་ཚོ་ད་ཞུ་དགོས་རོ། ཨ་ནི་འགྲོ་སྟངས་དེ་ཚོ་རྣམ་པ་ཚོ་ངའི་བརྙན་ཐུང་འདི་ངེད་ལ་ལྟོས་ཡོད་རོ། གལ་སྲིད་གཟིགས་མེད་ན་སྒང་ལ་ལྟ་རོགས་བྱེད་རོ། ཡ་ཨ་ནི་སྨོན་ལམ་གང་མང་མང་རྒྱག་རོགས་བྱེད། ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད་དེ་རོ། ཨ་ནི་ཚང་མ་ལ་སྨོན་ལམ་ཡག་པོ་རྒྱག་རོགས་བྱེད་རོ། ཨ་ནི་འབོད་སྐུལ་རང་ཡིན། ད་འདི་དམག་མི་འདི་ཚོ་སླེབས་རོ། སོ་སོ་བྱེད་འདི་འདི་ཤ། ཨོ་ཁེ། ཨ་ནི་སྟོན་འོང་རོ། ཕོ་ཊོ་ཀོ་པི་བྱེད་ས་འདུག་དེ་འདི་འདི་རོ། ད་དོན་དག་ད་ཆུ་ཚོད་10་རེད་ག་རེ། ཐམ་ནེལ་ཤར་ད་འོ་དེ་ད་ར་གོ་ར་ཐམ་ནེལ། ཐམ་ནེལ། མ་གོ་ར་ཐམ་ནེལ་གེ་རན་ཊི་ད། ཐམ་ནེལ་གེ་རན་ཊི་ད། ག་རེ། ཤོག་ཀུ་ཅི་ལེ་ད་ཐམ་ནེལ་ཤར་ཅོ། འདི་ལས་ཁུངས་སོབ་ཙོག་ཞིག་འདུག་ད་དེ། ད་དེ་ཕྱི་ལོགས་ལ་དེ། འདི་ལུང་པ་ལ་ཡང་འདི་མང་པོ་སྤེལ་ཡོད་དེ། ག་ལ་འོ་རེད། ཡུལ་ཆུ། བྱེད་རོ། འདི་ཕྱི་ལོགས་ལ་དེ་ད་ང་ཚོ་ཕ་གི་ང་རང་ཚོ་གི་སྒོ་དམར། སྒོ་དམར་སྒོ་དམར་གྱི་ལས་ཁུངས་བྱས། ད་ང་ཚོ་དེ་གསོལ་བ་སྨོན་ལམ་བཏབ་དགོས་རེད་ད། ཨོ་ཁེ། སྟོན་སྟོན་ཆུག་རོ། Guys, ད་དེ་ཕའི་ནལ་ལི་རླུང་རྟ་འདྲ་བོ་ཏིས་འདུག་རོ། ང་རང་ཚོ་ལ་དཔེ་གོ་འདྲ་བོ་འདུག་ལས་ཀ་ཡག་པོ་ཆགས་ཀྱི་འདུག་རོ། ཡ་ཡ་ཨ་ནི་མུ་མཐུད་ནས་སྨོན་ལམ་རྒྱག་རོགས་བྱེད་ཡ་རོ། ཚང་མ་ཚོང་ཡག་པོ་ཡོང་ཡ་གི་སྨོན་ལམ་རྒྱག་རོགས་བྱེད། ངེད་ཀྱི་YouTube family members ད་ད་ལྟ་ཇ་བཏུང་བསྡད་ཡོད། སོ་སོ་ཕྱིན། ཨོ་ཁེ། ཨ་ནི་ནེག་སི་སྟོན་གྱི་འདུག་ཆུ་བོ་ཨབ་ཌེ་ཊི་ག་རེ་ཆགས་བོད་རྒྱལ་ལོ། ཨ་ནི་སྟོན་གྱི་རོ། དགོང་དག་གི་ཆུ་ཚོད་7་པ་ཟིན་ཚར་ཤག་ཨ་ནི་ནང་ལ་འདུག་ཕྱིན་སླེབས་ཚར་ཡིན། ད་དེ་རིང་གི་ལས་ཀ་འདི་ཧང་སང་གི་ཡག་པོ་ཆགས་སོང་རོ། རྣམ་པ་ཚོ་ག་ལ་འོ་རེད། ལམ་འགྲོ་ལ་འོ་རེད། ད་ཞོགས་ཀས་ནས་ཆར་པ་ཡག་པོ་རྒྱག་སོང་། དེ་གི་ལས་ཀ་ཡག་པོ་ཆགས་སོང་། ད་ཡིན་ནའི་ད་སང་ཉིན་ནི་ང་ཚོ་ལས་ཀ་འདུག་ཕྱིན་ནས་འགོ་བཙུགས་ཡ་ཡིན་རོ། ང་རང་ཚོ་གི་ད་ཁྲོམ་ས་དེ་ཡས་ཤིང་དེ་ཚོ་པུ་ར་བཙུགས་ཚར་རེད། བང་དེ་ཚོ་པུ་ར་བཟོས་ཚར་རེད། ཡིན་ནའི་ད་ད་ལྟ་ཁོང་ཚོ་ལ་དགོས་ཡ་ལྕགས་ཤོག་འདུག་གོ་རོ། ཨ་ནི་ལྕགས་ཤོག་དེ་འདུག་ཕྱིན་ང་ཚོ་མ་གི་གོ་དམ་ལ་ཡོད་རེད། ཨ་ནི་གོ་དམ་ལ་འདུག་ང་ཚོ་མར་ལེན་ག་འགྲོ་དགོས་ར། ཡིན་ནའི་དེ་ནི་ཏིས་ཅིག་ཀི་ལོ་མི་ཊར་ག་ཚོད་20་འགྲོ་དགོས་རེད་རོ། མ་གི་ལ་བཞག་ཡ་ར་གོ་དམ་ཏིས་ཅིག་ཁེ་རག་དོ། འགྲམ་འགྲམ་མ་ར་བ་ཆེ་གའོ་འདི་བ་ལ་བཞག་འགྲོ་ཡ་ན། འོ་འདི་གི་ད་སང་ཉིན་མར་འདུག་ཕྱིན་འགྲོ་ཡ་ཡིན། སང་ཉིན་འདུག་ཕལ་ཆེར་ང་ཚོ་ག་འདྲ་ཆགས་ཀྱི་འདུག་རྣམ་པ་ཚོ་མཐོང་འདུག་རོ། སང་ཉིན་ནི་ད་སང་ཉིན་འདུག་མཐོང་འགྲོ་རེད། ཨ་ནི་ཡ། ཨ་ནི་དེ་རིང་འདི་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་རྒྱབ་སྐྱོར་དེ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ད་བུ་ཆུང་ནང་ལ་ཆུ་ཚོད་7་པ་སླེབས། ད་རྣམ་པ་ཚོ་ལ་ཨབ་ཌེ་ཊི་ཅིག་སྤྲད་ཆེད་དུ་འདུག་ཕྱིན་ནས་བརྙན་ཐུང་འདི་ཚོ་བཟོ་གི་ཡོད་རོ། ད་སྤྲད་འོ་རོ། ད་རྣམ་པ་ཚོ་ཁ་ཤས་དྲན་གྱི་ཡོད་ཀྱི་རེད། ག་རེ་བྱེད་བསྡད་ཡོད་ན་མ་རེད། འོ་དེ་ཆེད་དུ་རྣམ་པ་ཚོ་ཨབ་ཌེ་ཊི་འགྲོ་གི་ཡིན། ད་འདི་ད་ཚང་མ་ཁོང་ཚོ་ད་འདི་བྱས་ནས་ཁ་ལག་ཟ་ཡིན་པ། འདི་རྗེས་ལ་ཁབ་ཏུ་ཉལ་ཡིན་རོ། ཨ་ནི་གཞན་པ་བྱེད་མཁན་མི་འདུག་འདི་འདྲ་བོ་ཞིག་རེད་ཤག་གནམ་གཤིས་དེང་སང་ཧང་སང་ཡ་ད་དེ་ཅིག་གྲང་བོ་འགྲོ་འདུག་རྣམ་པ་ཚོ་གིས་སྨོན་ལམ་ཡག་པོ་རྒྱག་རོགས་གྱིས། ད་ལོ་འགྲོ་ཅིག་ན་ཚོང་ཡག་པོ་ཡོད་པའི་སྨོན་ལམ་ཡོད་རོ། ད་ཅིག་ག་ལ་ང་ཚོ་ས་ཆ་ད་གསར་པ་རེད། ཡིན་ནའི་ཡོང་ས་དེ་མར་ཀེཊ་དེ་ས་ཆ་ལོ་ཀེ་ཤན་དེ་ཡག་པོ་ར་ཡོད་རོ། ད་ཡིན་ནའི་ཟླ་ཉིན་གྱི་ཁྲོམ་ས་དེ་ལ་ད་མི་གཞན་པ་འདུག་ཕྱིན་བསྡད་ཡོད་རོ། མི་གཞན་པ་མིན་ང་རང་ཚོ་གི་ཁྲོམ་རོགས་ད་རེད། སྔོན་མ་ཟླ་ཉིན་གཅིག་པ་རེད། ཡིན་ནའི་ད་ལོ་དེ་ཅིག་ང་རང་ཚོ་དེ་ཅིག་ད་ས་ཆ་བདག་པོ་དང་མ་འགྲིག་ནས་ཨ་ནི་ང་རང་ཚོ་ལོགས་ཀ་ཆགས་རྒྱུ། ད་ས་ཆ་བདག་པོ་དེ་དེ་ཅིག་ཁོ་རང་བསམ་བློ་བཏང་ད་ཨི་གོ་མཐོ་དྲགས་ནས་རོ། འོ་འདི་གི་ད་ང་ཚོ་ད་ལོ་ས་ཆ་གསར་པ་ལ་རག་སོང་རོ། ང་ཚོ་མི་ལྔ་ལ་རོ། ཡིན་ནའི་བླ་མ་དཀོན་མཆོག་རེད། ད་ལས་ཀ་ག་རེ་བྱེད་ན་མ་རེད། ད་ང་རང་ཚོ་ནི་ས་ཆ་ནི་སྟོན་ཡ་ཡོད་མ་རོ། བྱས་ཙང་ད་བླ་མ་དཀོན་མཆོག་ད་ལྟ་ས་ཆ་ཡག་ཐག་ཆོད་ཅིག་རག་ཡོད་རེད། ཚོང་ཡག་པོ་ཡོད་སྨོན་ལམ་ཡོད་རོ། ཨ་ནི་ང་ཚོ་གཅིག་པོ་མིན་པ་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་ན་རོ། ཚང་མ་ལ་ཚོང་ཡག་པོ་ཡོད་སྨོན་ལམ་ཡོད། གནམ་གཤིས་ཧང་སང་ཡག་པོ་སྟོན་གྱི་འདུག་ཡ། ཨ་ནི་རྣམ་པ་ཚོ་འདུག་སེ་ཞུ་གི་འདུག་ཕྱིན་བྱེད་དགོ། ཨོ་ཁེ། སང་ཉིན་མ་གོ་དམ་འགྲོ་རོ། ཡང་ཕུལ་ཏཱ་ལན་རེད་ལེ། ད་ཉི་མ་ཁ་ཤས་ཅིག་བི་ཟི་ཆགས་འགྲོ་གི་རེད། རྣམ་པ་ཚོ་ལ་བརྙན་ཐུང་ནམ་སང་ནམ་སང་བཟོས་ཐུབ་ཀྱི་མི་འདུག་ཡིན་ནའི་དུས་ཚོད་ཏོག་ཙམ་འགོར་གྱི་འདུག་ར། ཕར་སྐོར་ར་རྒྱག་ཚུར་སྐོར་ར་རྒྱག་འདི་གི་ཏོག་ཙམ་དུས་ཚོད་འགོར་གྱི་འདུག་དེ་དགོངས་འགལ་མ་ཚོམ་ར། དེ་འདྲའི་བེད་སྐོར་ཉི་མ་རྟག་པར་བརྙན་ཐུང་བཟོས་བསྡད་དེ་འདྲའི་དུས་ཚོད་རག་གི་འགོར་མི་འདུག་ར། ཡ་ཨ་ནི་དཀའ་ལས་ད་འདུག་རྣམ་པ་ཚོ་གདོང་ལེན་བྱེད་རྒྱུ་རང་ར། ཨོ་ཁེ། སྟོན་གོ་ར་ཁ་ཐུག་སེང་ཞུ་གི། ལྷན་རྒྱས་བསྐྱར་དུ་སྔ་དྲོ་བདེ་ལེགས་རོ། ད་དེ་རིང་ང་ཚོ་ཉི་མ་གཉིས་པ་འདུག་ཕྱིན་ཆགས་འགྲོ་གི་རེད། ང་ཚོ་ད་ར་ཞོགས་ཀས་འདུག་ཕྱིན་ག་རི་རག་མ་སོང་། ག་རི་མ་རག་དུས་ང་རང་ཚོ་འདི་ནང་ལ་བཱས་ནང་ལ་འགྲོ་ཕྱིན་བཱས་ནང་ལ་འགྲོ་ཁེལ་སོང་། ད་རིང་མ་གོ་དམ་དང་འགྲོ་ཡ་ལ། ཨ་ནི་བཱས་ནང་འགྲོ་ན་དེ་ཅིག་ཁྱད་ད་ཡོད་རེད། ཡིན་ནའི་ག་ལབ་དགོས་རེད། ང་རང་ཚོ་ལ་ཕན་ཐོགས་འགྲོ་གི་ར། ག་རི་རག་མ་སོང་། ཡིན་ནའི་ད་མ་གི་ང་རང་ཚོ་གི་གོ་དམ་བཞག་ས་ནས་ག་རི་ཅིག་འདུག་ཕྱིན་ནས་འབད་བརྩོན་བྱས་ཡ་ཡིན། ག་རི་རག་ཐུབ་ཀྱི་རེད་བསམ་གི་འདུག་ང་རང་སེམས་པ་ར། ཡ་ཨ་ནི་ཁ་ཐུག་མ་གི་སླེབས་ནས་འདུག་ཕྱིན་ནས་གོ་དམ་སླེབས་པ་དང་མཇལ་བ་ར། ད་ང་ཚོ་གི་ཡུལ་ལྗོངས་འདི་འདྲ་འགྲོ་གི་ཡོད་རེད། ད་ཁ་ཐུག་མ་གི་གོ་དམ་སླེབས་པ་ར། འདི་ད་ང་ཚོ་ད་ལྟ་གོ་དམ་འདུག་སླེབས་ཚར་རེད། ཡིན་ནའི་གོ་དམ་གྱི་ག་ལབ་དགོས་རེད། ལྡེ་མིག་འདི་མ་རག་དུས་ཨ་ནི་ང་རང་ཚོ་ད་ཕྱི་ལོགས་ལ་འདུག་ཕྱིན་དུས་ཚོད་ཏོག་ཙམ་སྐྱེལ་བསྡད་ཡོད། འདི་བར་དེ་ལ་ཏག་ཏག་བར་ང་རང་ཚོ་གི་སྦྱིན་བདག་སླེབས་སོང་། གོ་དམ་ནས་ཅ་ལག་འདི་ཚོ་མར་བཏོན། ཅ་ལག་འདི་ཚོ་མར་བཏོན་ནས་དང་པོ་དབྱེ་བ་བྱེད་དགོས་ར། དབྱེ་བ་མ་བྱས་ན་ཡང་སྒང་ལ་སླེབས་ནས་ལས་ཀ་ཌ་བལ་ཆགས་འགྲོ་གི་འདུག་འདི་སྒང་ལ་ང་ཚོ་ཡ་གི་ལ་ཤིང་པུ་ར་བཙུགས་ཚར་ར། ལེ་བར་མི་སི་ཏི་རི་གི་ང་ཚོ་ཁྲོམ་ས་བཟོ་མཁན་མི་སི་ཏི་རི་གི་བྱས་ཙང་ང་ཚོ་ལྕགས་ཤོག་པུ་ར་བརྙན་ནས་དབྱེ་བ་བྱས། སྒང་ལ་སླེབས་པ་དང་བཏོན་ཆོག་ཆོག་བྱས། ཁོང་ཚོས་ཕ་ཏ་ཕ་འདུག་བྱས་ནས་གར་བཞག་ཡོད་ར། ཨ་ནི་ཁ་ཐུག་ང་ཚོ་ཁྲོམ་ས་ལ་མཇལ་དགོས་ར། ག་འདྲའི་བཟོས་ཤག་རྣམ་པ་ཚོ་ལྟོས་ཨ་ལྟ་ལོ། ཨོ་ཁེ། ཨ་ནི་འདི་གཟིགས་དང་ད་ང་ཚོ་ཁྲོམ་ས་ཨེ་འདྲའི་ཆགས་རེད། ནས་ཀམ་པི་ལིཊ་ཆགས་རྒྱུ་རེད། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ཨོ་ཁེ། ད་རྒྱབ་ནས་པུ་ར་ན་ལི་ཅི་ཀ་རེད་ཆེ་དེ། ཕྱི་ལོགས་མར་ཀེཊ་ཅོག་ལ་རེད། མེན་ཅོག་ད་ད་ལྟ་ཀའུན་ཊར་བཟོ་གི་འདུག་ཁོང་ཚོས། ཀའུན་ཊར་བཟོ་གི་འདུག་ད། ད་འདི་གང་ཞིག་བཏང་རོགས། ད་དེ་ནང་ལོགས་ལ་བཟོས་རོགས། ཁྲོམ་ས་ནང་ལོགས། ཡ་ཨ་ནི་རྣམ་པ་ཚོ། བརྙན་ཐུང་ཧང་སང་གི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། དེ་འདྲ་འདྲ་བོ་བྱེད་ཀྱིན་རོ། ཨ་ནི་ད་ད་རིང་ད་ཉི་མ་གཅིག་གཉིས་མ་མི་འདུག་ད་ང་ཚོ་ཁྲོམ་ས་འགོ་བཙུགས་རེད་ཤག་རོ། རྣམ་པ་ཚོ་མཐོང་འདུག་རོ། ཡ་ང་རང་ཚོ་གི་ཨོ་པ་ནིང་གི་བི་ཌི་ཡོ་དེ་རྣམ་པ་ཚོ་མཐོང་གི་རེད། འདི་དང་མཉམ་དུ་ད་ག་ལབ་རེད། སྨོན་ལམ་གང་མང་མང་བགྲང་རོགས་བྱེད་རོགས། ངའི་ཡུ་ཊུབ་ཕེ་མི་ལི་མེམ་བར་སི་ལ་ད་ད་རིང་ཅིག་ག་ལབ་རེད། ཚོང་ཡག་པོ་ཡོང་ཡས་ཀྱི་སྨོན་ལམ་ཡོད་རོགས། ཚང་མ་ལ་རྒྱག་རོགས་བྱེད་རོགས། རྒྱལ་ཡོངས་ཚང་མ་ལ། ད་དེ་ཁོ་ར་ཐིགས་པ་རེད་ཅེས་ཟེར། མི་འདུག་ལ། ཁོ་རང་ལ། ཚང་མ། རོགས། ཡ་ཡ་ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རེས་ཞོགས་ཀས་ནས་ཁོ་ཚོ་ལས་ཀ་འགྲོ་བྱེད་དེ་ཅིག་ག་ལབ་རེད། ག་ལ་ག་ཙམ་འགྲོ་བྱེད་ཚར་སོང་། ད་སང་ཉིན་གེ་ཊི་དེ་ག་ཡ་གཅིག་པོ་ལྷག་དེ་ད་ང་ཚོ་བ་ཅིག་ཕ་གི་རེ་ལིང་གེ་ཊི་དེ་ཕ་གི་འདུག་འདི་གེ་ཊི་དེ་ག་ག་རེ་འདུག་ཨ་ནི་ཡག་པོ་ཆགས་སོང་། རྣམ་པ་ཚོ་ཨ་ནི་རྒྱབ་སྐྱོར་མུ་མཐུད་བྱེད་རོགས་གྱིས། ཨ་ནི་བརྙན་ཐུང་གསར་པ་བཏང་ངེས་ཡིན་ན། ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་ཡག་པོ་བྱུང་ཡོད་ག་རེ་ཡག་པོ་བྱུང་མེད། अच्छा लगा है तो बुरा लगा है ज़रूर कमेंट सेक्शन में लिख देना རོགས། ཡ་ཡ་ཨ་ནི་ཚེ་རིང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་བན་དེ་མ་ཏ་རམ། བརྙན་ཐུང་རྗེས་མའི་བརྙན་ཐུང་ནང་འདུག་བཞིན་མཇལ་ཡོང་རོགས། ཨ་ནི་ཨུད་གྷ་ཌེན་ང་ཚོ་ག་འདྲ་ཆགས་ཀྱི་འདུག་མགྱོགས་པོ་སླེབས་ཡོད་ད་ལོ། ཨོ་ཁེ། ཨ་ནི་བཱའི་བཱའི། ये विशाल, विशाल बिग बाजार स्टार्टिंग རེད་ལེ། बिग बाजार जुगाड़ གི་विशाल། རྣམ་པ་ཚོ་སླེབས་འགྲོ་ད་མགྱོགས་པོ།